གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། ཆོས་དབྱིངས་ཀུན་གསལ་རྒྱ་ནག། བདེ་དྲོད་བདེ་ཆེན་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་དར་མཛད། ཕན་མཛད་དར་ཆེན་མངའ་བ་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་ངེས་སྒྲོལ། མཆོག་ཐུན་ཞི་བ་རྣམ་གཞག་ནོར་བུའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི། ཐོས་བསམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཁྱམས་ལ་འཕྱན་པ་ཡི། བདེ་སྟོང་མངོན་སངས་རྒྱ་བའི་ཡེ་ཤེས་ཀྱིས། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ། གནས་མཆོག་ལམ་བཟང་དྲུག་ལ་སྤྲོ་མཛད། གནས་བཟང་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱས། མི་འབྲལ་རབ་པའི་ཐུགས་དུ་ཉེར་བཀོད། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་སྙིང་ནས་གུས་པས་གསོལ་ལོ། མི་བཟོད་སྙིགས་མའི་ཟུག་རྔུས་རབ་མནར། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། ས་ས་མི་ཤིགས་མི་འགྱུར་མི་ལྡན། ཞང་ཞུང་གཡུང་དྲུང་རྡོ་རྗེ་སྙིང་པོའི། བསྐལ་པ་རྒྱ་མཚོ་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱིས་མཛད་པའི། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེ་དུས་རྫོགས་ལྡན་སྐལ་བཟང་རྣམས་ཀྱིས། ལུས་ཅན་ངན་སོང་ཞི་དང་བཏགས་གྲོལ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར། དགེ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར། ཕྱག་ན་པདྨོ་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན། དཀར་ཞིང་འདྲིས་པའི་མཆོད་པས་རབ་མཉེས། ཀུན་བཟང་ཞི་སྦྱོར་རྒྱ་མཚོའི་རྟག་སོན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དུས་ཀུན་བདེ་ལེགས་མྱུར་འགྲུབ་ཤོག། ཞུས་པ། མི་འདོད་རྩེ་ཆོས་འབའ་ཞིག་རང་ལུས་ལྷ་སྐུའི་ངོ་བོ་ཉིད། རོ་བརྒྱ་བདུད་རྩི་གསེར་ཁྲི་ཡང་འདོད་དགུ་ཞིང་བདེ་བ་ཆེ། ཡ། ད་དེ་རིང་ད་ག་ད་དཔལ་ལྡན་འབྲས་དཀར་སྤུངས་པའི་ད་ནང་ཚན་ད་ག་ཡིན་ན་སྒོ་མང་གྲྭ་ཚང་ལ་ཆོས་ར་བོད་ཀྱི་ས་རྒྱག་བྱས་བྱས་འདི་ཅིག་སྒོ་འབྱེད་རྟེན་འབྲེལ་རུ་བྱེད་ཡ་ད་འདི་དེར་དེ། དགེ་འདུན་པ་མང་ཚོགས་མང་པོ་ཞིག་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ཅིག་ད་ག་སོག་རིགས་ཁྱེད་རང་ཚོ་མང་ཐག་ཆོད་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནས་ཡོང་བསྡད་པ་མང་པོ་ཞིག་འདུག་དེ་རིང་འབྲེལ་ཡོད་ཀྱི་ད་ཅིག་ག་ད་ཨེ་མོ་རི་ཁོངས་ནས་ཁྱེད་རང་ཚོ་ད་ང་ཚོ་དེ་ལོ་མང་པོ་ད་མཉམ་ཞིབ་བྱས་པའི་ད་ག་ད་མཁས་དབང་དངོས་གནས་ང་ཚོ་དམ་ཚིག་ལྡན་པ་ད་དེར་མང་པོ་ཞིག་ཕེབས་བཞིན་ཡོད་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡ། ཨ་ནི་ངས་དང་པོ་དེ་ཅིག་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད། ང་ཚོ་ཚན་རིག་ཟེར་ལབ་དུས་ཙ་ནས་དེ་སྔ་ང་ཚོ་ཅིག་ང་ཚོ་གི་ད་མཁན་པོ་བླ་མ་དེ་འདྲས་ཀྱིས་ཚན་རིག་ཟེར་དུས་ཙ་ནས་ཏོག་ཙམ་ཐག་རིང་པོར་བཞག་ན་ཅིག་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ད་ཚན་རིག་ཟེར་ལབ་ན་འདི་པའི་ཆོས་ཀྱི་དད་པ་མེད་པ་བཟོ་མཁན་རེད་ད། དེ་ཨེ་ནི་གཟབ་གཟབ་བྱེད་དགོས་ཟེར་མཁན་དེ་འདྲ་ཡོང་མྱོང་། རེད་དེ་ཡིན་ནའི་ད་ག་ད་དངོས་ཡོད་གནས་ཚུལ་དེ་ཨེ་ནི་ང་རང་ཚོ་བོད་ཀྱི་ད་སངས་རྒྱས་པའི་ཆོས་འདི་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ད་སངས་རྒྱས་ཀྱི་ཆོས་དེ་གཙོ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཨེ་ནི་པཱ་ལི་གི་ཆོས་བརྒྱུད་འདི་མི་སངས་རྒྱས་ཀྱི་ཆོས་དང་པོ་མི་འཁོར་ལོ་དང་པོ་གསུངས་པའི་ཁ་ཐུག་གི་ཨེ་ནི་བསླབ་པ་གསུམ་དང་འབྲེལ་ནས་སྡེ་སྣོད་གསུམ་ཟེར་ནས། འོ་ད་པཱ་ལི་གི་གཞུང་ནང་ལ་ཡོད་བསྡད་པ་དེ་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ཆགས་བསྡད་ཡོད་རེད། དེ་ནས་ནི་དེའི་ཚེ་དེའི་དུས་རྒྱ་གར་ལ་ཡ་ཅིག་ཤེས་ཡོན་ཅན་ཚོས་ཨེ་ནི་གཙོ་བོ་ཨེ་ནི་ལེགས་སྦྱར་སྐད་ཀྱི་ཐོག་ནས་ད་ག་ད་རྒྱ་གར་གྱི་ཤེས་ཡོན་ཨེ་ནི། ག་ཅི་སོང་། བྱས་ནས་ད་ག་ད་གཙོ་བོ་ཨེ་ནི་ཅིག་ཤེས་ཡོན་གྱི་ཅིག་སྐོར་དེ་ཡིན་ཏེ་ལེགས་སྦྱར་སྐད་ཀྱི་ཐོག་ནས་འཛིན་བསྡད་ཡ་ཅིག་གཙོ་བོ་རེད་དེ་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ཨེ་ནི་འཁོར་ལོ་བར་པ། བྱ་རྒོད་ཕུང་རི་ལ་ཡ་བཅོམ་ལྡན་འདས་ཀྱིས་གསུངས་དུས་ཙ་ནས་ཨེ་ནི་ཅིག་ཤེས་ཡོན་ཅན་ཚོ་གཙོ་བོ་བྱས་ནས་ཨེ་ནི་ཤེར་ཕྱིན་གྱི་གཞུང་འདི་གསུངས་བྱས་དེ་དེ་ད་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པ་རེད། བྱས་ཙང་ཀ་དེ་ནས་རིམ་པས་རིམ་པས་ཀྱི་ནཱ་ལེནྡྲ་ ཨེ་ནི་ཅིག་གི་ད་ལེགས་སྦྱར་གྱི་ཆོས་བརྒྱུད་དེ་གཙོ་བོ་བྱས་ནས་འདུག་སེ་དར་རེད། ད་འདི་ཨེ་ནི་དེའི་ཚེ་དེའི་དུས་ཀྱི་རྒྱ་གར་གྱི་ཤེས་ཡོན་ཕལ་ཆེར་ཆ་ཚང་ཡོད་པའི་བཟོ་འདྲ་ཅིག་ད་དེའི་ཚེ་དེ་དུས་ཚན་རིག་དར་ཡོད་མ་རེད། ཚན་རིག་དར་ཡོད་ན་མ་གཞི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསེར་འགྱུར་གྱི་རྩི་དང་ཅི་དེ་ཚོའི་གྲས་དེ་ལག་ལེན་གནང་གི་འདུག་བ། ག་ཚན་རིག་རེད་བ་ད། ཨེ་ནི་གསོ་བ་རིག་པ་ཟེར་དེ་འདྲ་ཡིན་དུས་ཙང་ནས་དེང་དུས་ཀྱི་འཛམ་བུ་གླིང་གི་ཚན་རིག་ཅིག་དེ་དུས་ཡོད་པ་ཡིན་ན་ནཱ་ལེནྡྲའི་མཁས་པ་ཚོས་ངེས་པར་དུ་སློབ་སྦྱོང་བྱེད་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་རིམ་པས་རིམ་པས་ཀྱིས་ནི་དུས་ཚོད་དུ་ཕྱིན་པའི་ཁ་ཐུག་ལ་ད་ང་ཚོ་འཛམ་གླིང་ནུབ་ཕྱོགས་ནས་ཨེ་ནི་དངོས་ཁམས་རིག་པ་གཙོ་བོ་བྱས་ནས་འདུག་བྱས་ནས་ད་ཚན་རིག་གི་ཨེ་ནི་རིགས་ལམ་ཟེར་བ་རེད་པས། དེ་འདྲས་ཀྱི་ད་ལམ་སྲོལ་ཅིག་རིམ་པས་རིམ་པས་ཐོན་ཡོང་བ་རེད། གང་ལྟར་ཕྱི་དངོས་པོ་དང་འབྲེལ་བའི་རིག་གནས་ཅིག་ད་ཚན་རིག་གི་རིག་གནས་དེ་ཞེ་པོ་གལ་ཆེན་པོ་རེད་འདུག་ག། གང་ལྟར་ང་རང་ཚོས་ཨེ་ནི་མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་ནས་བཤད་བསྡད་ཡག་གི་ད་མཐོང་བ་མངོན་གྱུར་ཚན་རིག་གི་ད་གཙོ་བོ་བརྟག་དཔྱད་བྱེད་ས་མཐོང་བ་མངོན་གྱུར་རེད་པ། ང་རང་ཚོས་ཅུང་ཟད་ལྐོག་གྱུར་དེ་ཡི་དེ་རྗེས་དཔག་ལོང་བ་སྐྱེས་པ་ཟེར་ལབ་པ་རེད། མཐར་ཨེ་ནི་མངོན་གྱུར་ལ་ཡང་གཏུག་དགོས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚད་མའི་གཞུང་ལ་སྦྱངས་བསྡད་པའི་མི་གཅིག་གིས་མཐོང་བ་མངོན་གྱུར་སྐོར་དེ་སྔོན་ལ་ཅིག་ཤེས་དགོས་རེད་བ། རེད་བ། ཨེ་ནི་མཐོང་བ་མངོན་གྱུར་སྐོར་དེ་ཤེས་ཡག་ལ་ཡ་ད་ག་ད་ང་ཚོ་ཚན་རིག་པ་མཉམ་དུ་ལ་བསྡེབས་ནས་ཕྱིན་པ་ཡིན་ན་མཐོང་བ་མངོན་གྱུར་གྱི་གནས་ཚུལ་ཞིབ་ཚགས་པོ་ཤེས་ཡག་ལ་ཡ་ཏན་ཏན་ཕན་ཐོགས་ཡོད་རེད། ཨེ་ནི་གཉིས་ནས་དེང་དུས་ཀྱི་ད་ཚན་རིག་སྐོར་དེ་ཡི་དེ་ཕྱི་དངོས་ཁམས་ལ་གཙོ་བོ་བསྟེན་བསྡད་མཁན་ཅིག་གིས་ཟེར་ས་ད་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པར་ཆགས་བསྡད་དུས་ཁོས་སེམས་ལ་ཞི་བདེ་བཟོ་ཐུབ་ཀྱི་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཚན་རིག་གི་སྡེ་ཚན་ནང་ལ་ད་གང་ལྟར་རིམ་པས་ཀྱི་ཨེ་ནི་ཚན་རིག་གི་ཉམས་ཞིབ་བྱེད་སའི་སྡེ་ཚན་འདི་གཟུགས་ཅན་གྱི་ཆོས་རྐྱང་རྐྱང་མ་ཡིན་པ་ནང་ཤེས་པ་ལ་ཉམས་ཞིབ་ཞིབ་འཇུག་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲའི་ང་ཚོ་ད་སྐད་ཆ་ཡོང་གི་ཡོད་རེད་འདུག་ཟེར་ནས། ད་གང་ལྟར་ཚན་རིག་པས་ཅིག་དངོས་པོ་ཡར་རྒྱས་ཀྱི་གཙོ་བོ་དངོས་ཁམས་རིག་པ་གཙོ་བོ་བྱས་ནས་ཅིག་བཤད་བཞག་དེ་དང་། ཨ་ནི་ང་རང་ཚོའི་སངས་རྒྱས་པའི་གཞུང་གི་ནང་ནས་གཙོ་བོ་སེམས་ཁམས་རིག་པ་གཙོ་བོ་བྱས་ནས་གསུངས་བཞག་པ་ད་འདི་གཉིས་པོ་འདི་ཕན་ཚུན་སྡེབ་ནས་འགྲོ་ཐུབ་ན་ཚན་རིག་གི་ཐོག་ལ་ཡིན་ནའི་ཕན་བདེ་ཡ། ད་བར་དུ་ཚན་རིག་གི་ཞིབ་འཇུག་བྱེད་ས་དེ་དངོས་ཁམས་གཙོ་བོ་ཆགས་བསྡད་དུས་ད་དེ་ལ་ཡ་ཚད་དཔེར་ན་ quantum physics བཤད་ཡོང་དུས་ཙང་ནས་ཧ་ལས་པར་ད་ང་ཚོའི་དབུ་སེམས་ཀྱི་གཞུང་ནས་ཨེ་ནི་དོན་སྟེང་ནས་གྲུབ་པའི་ཆོས་ཡོད་མ་རེད་ཟེར། སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་དེ་ quantum physics ཐོག་ནས་ཏག་ཏག་བཤད་ཡོང་གི་འདུག་ག། ཟེར་དེ་འདྲ་ཡིན་དུས། ང་རང་ཚོ་ད་སངས་རྒྱས་པའི་གཞུང་གི་ངས་ད་ངོ་ཤེས་པའི་རྒྱ་གར་ད་རཱ་ཛ་རཱ་མ་ན་ཟེར་གྱི་མཁས་དབང་རེད། ཨོ་ད་ཕལ་ཆེར་ལོ་20་གོང་ལ་མིན་འགྲོ། ཁོང་གིས་ང་དེ་བཤད་མྱོང་། Quantum physics ཟེར་ཡ་དེ་འཛམ་གླིང་ནུབ་ཕྱོགས་ལ་ཨ་ནི་རིག་གནས་གསར་པ་ཆགས་བསྡད་ཡོད་རེད། རྒྱ་གར་ལ་ཡ་ལོ་2500་གོང་ནས་ quantum physics ཨ་ནི་ལྟ་གྲུབ་དེ་བྱུང་ཚར་རེད། ཁོང་གིས་ང་དེ་བཤད་མྱོང་། དེ་དུས་ཁོང་གིས་རྩ་བ་ཤེས་རབ་ཀྱི་ཚིག་ཁ་ཤས་ཤིག་མར་སྐྱོར་བྱས། ད་གང་ལྟར་ཆོས་རྣམས་མིང་ཙམ་བརྡ་ཙམ་ཟེར། བརྟེན་ནས་གྲུབ་པ། ལྟོས་ནས་བཏགས་པ་ཟེར་ཏེ། བརྟེན་ནས་བཏགས་པ་ཟེར། ད་འདིའི་སྒང་ནས་འགྲེལ་བཤད་རྒྱབ་ཡོང་གི། བྱས་ཙང་བ་དེ་འདྲ་ཡིན་དུས་གང་ལྟར་ཅིག་ང་རང་ཚོས་ཅིག་ཟུང་དུ་འབྲེལ་ནས་དེང་དུས་ཀྱི་ད་ཚན་རིག་ཅིག་ཤེས་ཡོན་སྡེ་ཚན་དེའི་ནང་ལོགས་ལ་ང་རང་ཚོ་སེམས་ཁམས་རིག་པ་དེའི་བར་དུ་གནས་ཐུབ་པ་ཅིག་དེ་འདྲ་ཅིག་ཡོང་བ་ལ་སྔོན་ལ་ང་རང་ཚོས་ཅིག་སེམས་ཁམས་རིག་པ་གཙོ་བོ་སློབ་སྦྱོང་སྤྲད་ནས་ཡོད་བསྡད་པ། སློབ་སྦྱོང་ཙམ་དུ་མ་ཟད་པའི་ཅིག་ཉམས་མྱོང་ག་ལ་གང་འཚམ་ཡོད་བསྡད་པ་ཚོས་ཅིག་ཚན་རིག་གི་དངོས་པོ་ག་རུ་ཚན་རིག་གི་གནས་སྟངས་དེ་རིགས་ཡག་པོ་ཅིག་ཤེས་པ་བྱས། དཔེར་ན་ང་རང་ཚོས་དེ་སྔའི་ཨེ་ནི་ཅིག་ཚད་མ་རྣམ་འགྲེལ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡ་མུ་སྟེགས་པའི་འདོད་པ་དེ་ཆ་ཚང་བཀོད་ཡོང་གི་འདུག་བ། ཨོ་ད་དེ་སྔོན་ལ་གང་ལྟར་ཅིག་སྤྱི་ཡོངས་ཀྱི་ཤེས་ཡོན་ཆ་ཚང་ཞིག་ཡོང་བ་ལ་ཡ་དེའི་ཚེ་དེའི་དུས་ རྒྱ་གར་ནང་ལ་ཡོད་བཞིན་པའི་ལྟ་གྲུབ་འདྲ་མི་འདྲ་དེ་ཚོ་ཚང་མ་ལོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། འོ་ད་འདི་ནང་བཞིན་ང་རང་ཚོས་ད་དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ཚན་རིག་ཡར་རྒྱས་ཆེན་པོ་ཕྱིན་བསྡད་ཡོད་རེད། ས་ད་འདི་ང་ཚོས་སློབ་སྦྱོང་བྱེད་ཡག་ཅིག་བྱུང་ནས་འདི་གཉིས་ཟུང་དུ་འབྲེལ་ཐུབ་ན་གཉིས་ཕན་རེད་ཤག་ཚན་རིག་པ་ཚོ་ལ་སེམས་ཁམས་རིག་པའི་སྐོར་དེ་ཅིག་གཙོ་བོ་ཅིག་ཤེས་ཡོང་དུས་ཙ་ནས་ཕན་ཐོགས་ཞེ་པོ་བྱུང་བསྡད་མཁན། ང་རང་ཚོ་ལ་ཡིན་ནའི་ཅིག་ཤེས་ཡོན་གྱི་སྡེ་ཚན་ཆ་ཚང་བ་ཞིག་ཡོང་བསྡད་ཡག་ཅིག་སོ་དེ་འདྲ་ཡིན་དུས་ད་ང་ཚོ་དེ་ཚན་རིག་གི་ཐོག་ཅིག་དོ་སྣང་རུ་ཅིག་བྱས་བྱས། ད་ངེས་པར་ལུས་བྱེད་ལུས་བྱེད་རེད། ངས་འདི་བཀའ་འགྱུར་བསྟན་འགྱུར་པོ་ཏི་300ཟེར་བསྡད་པ་དེ་བརྗོད་བྱའི་ཆ་ནས་ང་ཚོས་འདི་གསུམ་བཞག་ཐུབ་ཡ་ག་ཚོད་ད་སྡེ་ཚན་རུ་གསུམ་བཞག་ཐུབ་ཡ་འདུག་ག་སྡེ་ཚན་དང་པོ་འདི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ཅིག་རྡུལ་ཕྲ་རབ་ཀྱི་རྣམ་གཞག་དེ་ཚོའི་གྲས་འདི་ཚན་རིག་གི་སྡེ་ཚན་ལ་བཞག་ཐུབ་ཀྱི་འདུག་དེ་ནས་བརྟེན་ནས་བཏགས་པའི་རྟེན་འབྱུང་གིས་མཚོན་པའི་དེ་འདྲའི་གི་ལྟ་གྲུབ་ཀྱི་སྐོར་སྡེ་ཚན་གཅིག་དེ་ནས་ནི་ཆོས་ཀྱི་སྡེ་ཚན་གཅིག་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300འདི་བརྗོད་བྱའི་ཆ་ནས་འདུག་ཕྱེ་ན་སྡེ་ཚན་གསུམ་ཕྱེ་ཐུབ་ཡ་ཅིག་ས་དེ་འདྲ་ཡིན་དུས་ཨེ་ནི་རིམ་པས་ང་ཚོ་དེ་ཚོགས་ཆུང་རུ་གཅིག་བཙུགས་བྱས་ཨེ་ནི་དེའི་ཐོག་ནས། ཁོ་རང་ཚོ་དགེ་བཤེས་ཁ་ཤས་ཡོད་རེད། དེ་གིས་དེ་གིས་ཧུར་ཐག་པ་ཐག་ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་དེ་སྐོར་ནས་ཉམས་ཞིབ་བྱས་བྱས་ཨ་ནི་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཨ་ནི་ཆོས་ཀྱི་སྡེ་ཚན་གཅིག་ཆོས་ཀྱི་སྡེ་ཚན་འདི་ང་ཚོ་ནང་པ་ཚོ་ལ་མ་གཏོགས་འབྲེལ་བ་གང་ཡང་ཡོད་མ་རེད། ད་ཚན་རིག་གི་སྡེ་ཚན་འདི། འགྲེལ་བཤད་ཡོང་ས་དེ་ནང་ཆོས་ཀྱི་གཞུང་ནས་བྱུང་བ་རེད་དེ། ཁོའི་ངོ་བོ་དེ་ཤེས་ཡོན་གྱི་སྡེ་ཚན་ལ་བཞག་ནས། ག་ད་ལྟ་ཆོས་ཡོད་དང་མེད། ཆོས་ག་འདྲ་ཅིག་བྱེད་ཀྱི་ཡོད་པ་དེའི་དེ་ལ་ལྟོས་པ་མེད་པ། གང་ལྟར་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ནས་ཨེ་ནི་སེམས་ཁམས་རིག་པ་དེའི་དེ་ཅིག་ཕ་གིར་བསླབ་ཡག་ཅེས་དེ་འདྲ་ཡིན་དུས་ཚན་རིག་གི་སྡེ་ཚན་དེ་གི་གང་ལྟར་ཅིག་ཤེས་བྱའི་སྡེ་ཚན་གྱི་ནང་ལ་བཞག་ཆོས་ཀྱི་སྡེ་ཚན་མིན་པ་བྱས། ཨེ་ནི་དེ་ད་དེའི་དེབ་ང་ཚོ་ཅིག་སྔས་མ་ནས་ད་ཐོན་ཚར་རེད། ཚན་རིག་ཀུན་བཏུས་ཟེར་ཡག་གི་ཚན་རིག་ཅིག་གཙོ་བོ་སེམས་ཁམས་རིག་པ་དེ་ཚོའི་སྐོར་བཤད་ནས། ད་དེ་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད། ཨེ་ནི་ཉི་ཧོང་སྐད་ནང་ལ་ད་ཨ་ད་བསྒྱུར་གྱི་ཡོད་རེད། ཨེ་ནི་ཨུ་རུ་སུ་སྐད་ནང་ལ་ཕལ་ཆེར་ཡོང་གི་ཡོད་རེད། ཨེ་ནི་སོག་ཡིག་ནང་ལ་ཕལ་ཆེར་ད་རིམ་པས་ཡོང་གི་རེད། ས་ད་ཨེ་ནི་དབྱིན་ཇི་ཡོད་ཡོད་པ་རེད། ད་དེ་འདྲ་ཡིན་དུས་འོ་ད་གང་ལྟར་དེ་ཚོའི་གྲས་དེ་ཨེ་ནི་ད་སྤྱིའི་མིའི་ག་ཚོད་ད་ཤེས་ཡོན་ཡར་རྒྱས་གཏོང་ཡག་ལ། ཨེ་ནི་ཨ་ད་ཚན་རིག་ནུབ་ཕྱོགས་ནས་དར་རེད། གཙོ་བོ་དངོས་པོ་ལ་བརྟེན་བསྡད་པ་ཅིག་རེད། ད་དེ་ཁ་བསྐང་ཡག་བཟོ་འདྲ་དེ་ད་ང་ཚོས་སྤྱིར་རྒྱ་གར་གྱི་ད་ལོ་3000གོང་ནས་ཨེ་ནི་འཚེ་བ་མེད་པའི་ཨེ་ནི་ད་ལྟ་གྲུབ་དང་འཚེ་བ་མེད་པ་ཟེར་ཡ་དེ་ཨེ་ནི་གང་ལྟར་ཅིག་གཞན་ལ་བརྩེ་བ་བྱས། གཞན་ལ་གུས་པ་བྱས། ཨེ་ནི་གཞན་ལ་འཚེ་བ་བྱས་ནས་ཡོང་གི་མ་རེད་བྱས་ནས་འཚེ་བ་སྡོམ་ཡག་ཅིག་ས་དེ་འདྲ་ཡིན་དུས་འཚེ་བ་མེད་པའི་ལྟ་བ་ལྟ་གྲུབ་དང་ཨེ་ནི་བྱམས་བརྩེའི་ལྟ་གྲུབ་དང་འབྲེལ་བ་འདུག་ག་ད་དེ་དེ་རྒྱ་གར་ལ་ལོ་3000ཙམ་གོང་ནས་བྱུང་བསྡད་པ་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་འཕགས་པའི་ཡུལ་དེ་ལ་ཡ་ད་སེམས་ཁམས་རིག་པ་འདི་ཅིག་ཉམས་ཞིབ་བྱེད་ཡ་ཅིག་ཨེ་ནི་ལོ་ཕལ་ཆེར་3000ཙམ་གྱི་མཚམས་ནས་ཞི་གནས་དང་ལྷག་མཐོང་སྒོམ་ཡ་དེ་ཚོ་གྲས་བཤད་ཡོད་རེད། ས་དེ་འདྲ་ཡིན་དུས་ག་ད་ནུབ་ཕྱོགས་ནས་དེང་དུས་ཀྱི་ཤེས་ཡོན་ཅིག་ཡར་ཡོད་བསྡད་པ་དེ་ཡིན་དུས་གཙོ་བོ་དངོས་པོ་ལ་ཡ་བརྟེན་བསྡད་མཁན་ཅིག་རྒྱ་གར་ལ་ཡ་ཡོད་བསྡད་པའི་ཕ་མེས་ཀྱི་ཤེས་ཡོན་དེ་ཡིན་དུས་ཀྱི་སེམས་ཁམས་རིག་པ་ལ་བརྟེན་བསྡད་མཁན་ཅིག་ཟེར་བ་ད་དེ་གཉིས་པོ་དེ་འདུག་འབྲེལ་ཐུབ་ཡ་ཅིག་གི་ངས་དེ་འབད་རྩོལ་བྱེད་དགོས་རེད། ག་རེ་ཟེར་ན་འཛམ་བུ་གླིང་འདི་སྒང་ལ་དངོས་པོ་ཡར་རྒྱས་ཞེ་པོ་ཕྱིན་བསྡད་ཡོད་རེད། དངོས་པོ་ཡར་རྒྱས་དང་འབྲེལ་རེད། ཤེས་ཡོན་ཞེ་པོ་ཅིག་ཡག་པོ་ཡོད་རེད་དེ། ཆགས་སྡང་གི་གཞན་དབང་དུ་གྱུར་ནས་ད་གསོད་རེས་ག་ཚོད་གཏོང་གི་འདུག་ག་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱག་གི་འདུག་ག་གསོད་རེས་གཏོང་གི་འདུག་ག་བྱས་ཙང་ང་ཚོ་འཛམ་བུ་གླིང་འདི་ཚང་མ་ལོག་གི་བདེ་སྐྱིད་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་དེ། ཡིན་ནའི་སྡུག་བསྔལ་མང་པོ་ཅིག་སེམས་མ་དུལ་བའི་དབང་གིས་ཆགས་སྡང་གི་དབང་གིས་སྡུག་བསྔལ་མང་པོ་ཅིག་ང་ཚོ་མིས་བཟོ་གི་འདུག་ག་དམག་འཁྲུག་ཟེར་ཡ་དེ་མིས་བཟོས་པ་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་སྔོན་ལ་སེམས་ཁམས་རིག་པ་ཁོ་ར་ཚན་རིག་གི་ཐོག་ནས་བཤད་ཡོང་དུས་སྒོ་ལྔའི་ཤེས་པ་རྐྱང་རྐྱང་རེད། ཡིད་ལུས་སྒང་ལ་བཞག་ཡོད་མ་རེད། དུས་རབས་20པའི་འགོ་མ་དེ་བར་ད་ཅིག་ཀླད་པ་རྐྱང་རྐྱང་མ་གཏོགས་སེམས་ཟེར་ཅིག་དོ་སྣང་བྱེད་ཀྱི་མི་འདུག་པ། ད་དུས་རབས་20པའི་སྨད་ཆ་དེ་མ་ཨེ་ནི་ང་ཚོ་བོད་པའི་སྒོམ་ཆེན་པ་དེ་འདྲས་ཡ་ཀླད་པ་ལ་བརྟག་དཔྱད་བྱས་ཡོང་དུས་ཅིག་ཨེ་ནི་ད་ཀླད་པ་ལ་འགུལ་སྐྱོད་གཏོང་མཁན་ཅིག་གི་ད་ཤེས་པ་ཟེར་ནས་ག་ཟེར་ནས་དེ་འདྲ་ཅིག་འདུག་ཟེར། ད་ཀླད་པ་ལས་ལོགས་སུ་ཤེས་པ་སེམས་ཟེར་ཅིག་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་དུས་རབས་20པའི་སྨད་ཆ་ནས་མ་མཁས་དབང་དེ་འདྲས་ཀླད་པའི་མཁས་དབང་དེ་འདྲས་ཀྱིས་ད་དེ་ངོས་འཛིན་བྱེད་ཀྱི་འདུག་བ། ད་དེ་ངོས་འཛིན་བྱས་ཡོང་དུས་དེའི་གནས་ཚུལ་ཞིབ་ཕྲ་ད་ཤར་ཕྱོགས་ཀྱི་ལྟ་གྲུབ་ནང་ནས་ཡོད་རེད་མ་གཏོགས་ནུབ་ཕྱོགས་ནས་ཡོད་མ་རེད། ནུབ་ཕྱོགས་ཀྱི་ཆོས་མི་ཞེ་དྲག་ཡག་པོ་རེད། གཙོ་བོ་ཡེ་ཤུའི་ཆོས། ཇུའུ་ཆོས། དེའི་དེ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་བྱས་ནས་དཀོན་མཆོག་རྐྱང་རྐྱང་བསམ་བློ་བཏང་བསྡད་པ་མ་གཏོགས་མིའི་བསམ་བློ་བཏང་ནས་རེད་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཞེས་གསུང་གི་འདུག་བ། ཨེ་ནི་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར། གང་ལྟར་སོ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 ས་བསམ་བློ་བཏང་ནས་ཨེ་ནི་འགྱུར་བ་གཏོང་དགོས་རེད་མ་གཏོགས་བཅོམ་ལྡན་འདས་ཀྱི་བྱིན་རླབས་ཀྱི་ཐོག་ནས་ཡོང་ཐུབ་ཀྱི་མ་རེད། བྱས་ཙང་འཇིག་རྟེན་བཀོད་པ་པོའི་འདོད་མཁན་གྱི་ཆོས་བརྒྱུད་ཚོ་དཀོན་མཆོག་མཁྱེན་ཟེར་ཏེ། ད་ང་ཚོས་སངས་རྒྱས་པའི་ཆོས་ཀྱིས་དཀོན་མཆོག་མཁྱེན་ཟེར་སྨོན་ལམ་ད་རྒྱག་གི་རེད་དེ། ཡིན་ནའི་གཙོ་བོ་སངས་རྒྱས་ཀྱིས་གསུངས་བཞག་པའི་ཨེ་ནི་ཅིག་གི་ག་ཚོད་རེད་པ་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གསུངས་བཞག་པ་དེ་ཡི་དེ་སློབ་སྦྱོང་བྱས། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཉམས་མྱོང་རིམ་པས་རིམ་པས། སྔོན་ལ་ཞི་གནས་མ་ཐོབ་བར་དུ་སྒོམ་བྱུང་རང་ད་མཚན་ཉིད་པ་ཡོང་གི་ཡོད་མེད་མི་ཤེས་ཏེ། གང་ལྟར་ཉམས་མྱོང་རང་དུ་སླེབས་ཡོང་ངེས་ཅིག་བྱེད་དུས་ཨེ་ནི་རིམ་པས་ཀྱི་སོ་སོའི་བསམ་བློའི་འགྲོ་སྟངས་དེ་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱ་གར་སྤྱིར་རྒྱ་གར་ལ་ཡོད་བསྡད་པ་དེའི་ནང་ཚན་ནས་ཨེ་ནི་སངས་རྒྱས་པའི་ད་ལེགས་སྦྱར་གྱི་ཆོས་བརྒྱུད་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་ལ་ཡ་འབྲེལ་བ་ཡོད་བསྡད་པ་ཞིག་དང་དགོས་མཁོ་ཡོད་བསྡད་པ་ཞིག་ཏན་ཏན་རེད་ཤག་ཟེར། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཅིག་སོ་སོ་སོ་ད་ནམ་རྒྱུན་ཕྱག་ཆེན་བྱེད་བསྡད་འདི་རྐྱང་རྐྱང་བྱས་ནས་བསྡད་པས་འགྲིག་གི་ཡོད་མ་རེད། ད་འཛམ་བུ་གླིང་སྤྱི་ཡོངས་ཁོ་རང་ང་ཚོ་ཕར་ཅིག་གི་ཕན་ཐོགས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་སྨོན་ལམ་རྒྱབ་བསྡད་པ་ཙམ་མ་ཡིན་པ། ད་དེ་ཡོང་བ་ལ་ཡ་ཨེ་ནི་སྔོན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས་གདུལ་བྱའི་ཁམས་དང་མོས་པ་ཨེ་ནི་འོ་འདི་ཡིན་འདི་མཁྱེན་པའི་ཐོག་ནས་གསུང་གི་ཡོད་རེད་པ། ང་རང་ཚོས་མི་ལ་ཕན་ཐོགས་བྱེད་དུས་ཙང་ནས་སྔོན་ལ་འཛམ་བུ་གླིང་འདིའི་སྒང་གི་མིའི་ཅིག་གི་བསམ་བློའི་འགྲོ་སྟངས་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་མིའི་བསམ་བློའི་འགྲོ་སྟངས་དེ་ཚོའི་གྲས་དེ་ང་ཚོ་ཤེས་པ་བྱས་བྱས། དེའི་ཐོག་ནས་ཨེ་ནི་ད་ཚན་རིག་རྐྱང་རྐྱང་གི་ཐོག་ནས་ཕྱིན་པ་དེ་ཡིན་དེ་གི་བྱམས་བརྩེ་ཟེར་ཡ་དེ་ཚོའི་གྲས་སེམས་ཁམས་རིག་པ་དང་འབྲེལ་བའི་ཤེས་ཡོན་དེ་ཡིན་དེ་འདང་གི་ཡོད་མ་རེད། ད་དེ་ང་ཚོ་ཕར་གསབ་ཐུབ་ཡ་ཅིག་རོགས་བྱེད་ཐུབ་ཡ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ག་ད་ང་ཚོ་ཚན་རིག་དང་འབྲེལ་བ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ང་རང་ཚོ་ལ་ཅིག་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ནས་འདུག་བྱས་པའི་ཁ་ཐུག་ལ་ཡང་ཅིག་བསམ་བློ་གསར་པ་འཁོར་ཡག་དེ་འདྲའི་སྐོར་ཏན་ཏན་ཡོང་ཡག་ཡོད་རེད། བྱས་ཙང་གང་ལྟར་སྤྱིར་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མང་པོ་ཡོད་པའི་ནང་ནས་ཚན་རིག་པ་མཉམ་དུ་ལ་ཡ་ང་ཚོ་གོ་བསྡུར་བྱས་ནས། འདྲ་འདྲ་མཉམ་མཉམ་གྱི་ཐོག་ནས་གོ་བསྡུར་བྱས་ཏེ་ཕལ་ཆེར་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ཕལ་ཆེར་ནང་པའི་ཆོས་བརྒྱུད་དེ་རེད་ཤག་ཨེ་ནི་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོ་སྔ་མོ་ང་དེ་བཀའ་མོལ་ཅིག་ཞུ་མྱོང་། བེང་ཀོག་ནང་པའི་སློབ་གྲྭ་ཆེན་མོ་ཅིག་ཡོད་རེད། དེའི་མཁས་དབང་མང་པོ་ཅིག་ད་མཁས་དབང་ཕལ་ཆེར་བཅུ་གྲངས་ཅིག་རེད། ཨེ་ནི་དགེ་སློང་དགའ་རབ་ཅིག་འདུག་ཨེ་ནི་མི་སྐྱ་ཕོ་མོ་དེ་འདྲའི་དགའ་རབ་ཅིག་འདུག་ཨེ་ནི་ང་ཚོ་མ་གི་ལྡི་ལི་ལ་ཡ་ཚོགས་བྱས། ཨེ་ནི་འོ་ད་བདེན་བཞི་མི་རྟག་སོགས་16་དང་བྱང་ཕྱོགས་37་དང་དེ་ཚོའི་གྲས་དེ་ད་ང་ཚོ་ཐུན་མོང་བ་རེད་བ། ཨེ་ནི་འགྲེལ་བཤད་རུ་ང་ཚོ་བགྲོ་གླེང་བྱས་བྱས། ད་དེ་ང་ཚོ་ཚང་མ་ལོ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཨེ་ནི་ངས་ཁོ་རང་ཚོ་འདི་བཀའ་འདྲི་ཞུས་པ་ཡིན། ཁྱེད་རང་ཚོས་བདེན་བཞི་མི་རྟག་སོགས་16་དེ་ཚོའི་གྲས་དེ་ལུང་ཙམ་ལ་བརྟེན་ནས་གསུང་གི་ཡོད་པ། རིགས་པས་སྒྲུབ་ཀྱི་ཡོད་པ་ཞེས་ཞུས་པ་ཡིན། ཨེ་ནི་ལུང་ཙམ་ལ་བརྟེན་གྱི་ཡོད་གསུངས་པ་རེད། ཨེ་ནི་དེ་མ་ཐག་ལ་ཡང་ང་དེ་ལམ་སང་ཕྱོགས་གླང་དང་ཆོས་གྲགས་དེའི་དེ་ལམ་སང་དྲན་སོང་། ད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་འདི་གི་མ་ཨེ་ནི་མཆོད་བརྗོད་འདི་གི་ དོན་དག་མར་ཞིབ་ཚགས་པོ་ཅིག་བཀྲལ་ཡོད་དེ། རྣམ་འགྲེལ་ལེའུ་གཉིས་པའི་ནང་ལ་ཚད་མ་གྲུབ་པའི་ལེའུའི་སྐབས་ལ་གསུང་གི་འདུག་ག། ད་དེའི་དེ་བདེན་བཞི་མི་རྟག་སོགས་16་རིགས་པས་གྲུབ་ནས་འགྲོ་བསྡད་ཀྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་སོགས་ཞེས་སོགས། ད་དེ་འདྲས་ཀྱི་ག་ད་རིགས་པས་གྲུབ་ཡ་ཅིག་ཡོད་དུས། འོ་ད་དེ་ཁྱད་པར་འདུག་བསམ་དྲན་སོང་། ལུང་ཙམ་ལ་བརྟེན་བསྡད་མཁན་རིགས་གཅིག། པཱ་ལི་གི་ཆོས་བརྒྱུད་དེ་ལུང་ཙམ་ལ་བརྟེན་བསྡད་པ་ཅིག། ལེགས་སྦྱར་གྱི་ཆོས་བརྒྱུད་དེ་རིགས་པའི་ལམ་ནས་གཏན་ལ་ཕབ་ཡ་ཅིག། ར་ཨེ་ནི་རིགས་པའི་ལམ་ནས་གཏན་ལ་ཕབ་དུས་ཕྱོགས་སྔ་ཡར་བཀོད་ནས། ཨེ་ནི་དེ་ལ་ཡར་དེའི་འདོད་པ་ལ་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་ནས་འདུག་སེ་འགྲོ་བསྡད་ཀྱི་འདུག་པ། ད་དེ་འདྲ་ཡིན་དུས་ད་གང་ལྟར་རིགས་པའི་ལམ་ནས་ཨེ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ཡ་ཟེར་མཁན་དེ། དེང་སང་འཛམ་བུ་གླིང་འདིའི་སྒང་ལ་ནང་པའི་ལུང་པ་མང་པོ་ཡོད་རེད། ཕལ་ཆེར་ནང་པ་དུང་ཕྱུར་ཁ་ཤས་ཤིག་ཕལ་ཆེར་ཡོད་རེད། རེད་དེ་ཡིན་ནའི་ད་དེ་འདྲས་ཀྱི་ཚད་མ་རིག་པའི་གཞུང་སྦྱངས་ནས་ཚད་མའི་ལམ་ནས་འདུག་སེ་གཞི་ཡི་གནས་ཚུལ་བདེན་གཉིས། ཨེ་ནི་ལམ་གྱི་གནས་ཚུལ། ཨེ་ནི་ཅིག་དཔེར་ན་ད་ལམ་ཐབས་ཤེས་གཉིས་ཟེར་ནའི་འགྲིག་གི་འདུག། ད་གང་ལྟར་ཨེ་ནི་དཔེར་ན་བདེན་པ་བཞི། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། བྱས་ནས་གསུང་ཡ་དེ་རེད། བདེན་གཉིས་བྱས། བདེན་གཉིས་ཀྱི་ཁོངས་ནས་བདེན་བཞི་དེ་བཤད་ཡོང་གི་ཅིག། ཨེ་ནི་འགོག་བདེན་ཟེར་ཡ་ཅིག་བློ་ལ་ཤར་ཡ་འདུག་ག། ཞེས་དཔེ་ཆ་ནང་ལ་གསུངས་པ་རེད་ཟེར་ཡ་ཅིག་མ་གཏོགས་བཤད་ཡ་མི་འདུག་ག། ད་ཁོ་སྡུག་བསྔལ་གྱི་རྩ་བ་མ་རིག་པས་བྱེད་ཀྱི་ཡོད་པ། མ་རིག་པ་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་པ། ལོག་ཤེས་ཡིན་པ། ལོག་ཤེས་ཡིན་ཕྱིན་ཆད་ལ་དེའི་འགལ་ཟླ། དངོས་ཡོད་གནས་ཚུལ་ཤེས་བསྡད་མཁན་གྱི་བློ་དེ་ག་དུས་ཡིན་ནའི་ཡོད་བསྡད་པ་དང་། མ་རིག་པ་དེ་ལ་ཁོ་རྨོངས་པ་རང་རེད། ལོག་ལྟ་རང་རེད། ལོག་ཤེས་རེད། དེ་འདྲ་ཡིན་དུས་ཁོ་རྒྱབ་རྟེན་ཚད་མ་ཡོད་མ་རེད། ད་མ་རིག་པས་ཇི་ལྟར་བཟུང་བ་ནང་བཞིན་ཨེ་ནི་བདེན་པར་གྲུབ་པ་ཡོད་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་ཟེར་ནས་གྲུབ་ཡོང་དུས་ཙང་ནས་རིགས་པའི་སྒྲུབ་བྱེད་བཀོད་ཐུབ་བཀོད་ཡག་འདུག་ག། ཚད་མའི་རྒྱབ་རྟེན་ཡོད་རེད་པ། ས་ག་ད་དེ་བདེན་པའི་གནས་ཚུལ་ཆགས་བསྡད་ཀྱི་འདུག་ག། དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་ཟད་ཐུབ་ཡག་ཡིན་པ་རེད་དང་། ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཅིག་ཡོད་བསྡད་པ་ཅིག་གིས་ཤེས་ཐུབ་ཡག་འདུག་ག། ཞེས་ལུང་ལས་གསུངས་པའི་ཕྱིར་ཟེར་དགོས་བྱུང་ན་དེ་འདྲ་ཅིག་རེད། དེ་ན་དེ་འདྲ་ཡིན་དུས་ད་གང་ལྟར་རིགས་པའི་ལམ་ནས་ཨེ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ཡག་ཟེར་གྱི་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། དེ་འདྲ་ཡིན་དུས་ང་ཚོ་ཚན་རིག་པ་མཉམ་དུ་ལ་ཡ་ད་འདྲ་འདྲ་མཉམ་མཉམ་བྱས་ནས་གོ་བསྡུར་བྱས་བྱས་ཕན་ཚུན་ཅིག་ལེགས་བཤད་ལ་ཡ་བྱེད་ཐུབ་ཡག་རེད། ད་རེད། བྱས་ཙང་འོ་ད་དེ་ང་ཚོ་བར་སྐབས་ཨེ་ནི་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་ད། འོ་ད་ཨེ་ནི་ཕན་ཚུན་བློ་སྐྱེད་ལེན་རེས་བྱེད་ཡ་ཟེར་མཁན་དེ་ཁོ་གང་ལྟར་སྤྱིར་ང་ཚོ་མིའི་ཤེས་ཡོན་ཡར་རྒྱས་གཏོང་ཡ་ལ་ཕན་གྱི་རེད། ཨེ་ནི་ཚན་རིག་པ་ལ་ཕན་གྱི་ཡོད་རེད། དཔེར་ན་སེམས་ཁམས་རིག་པ་ཚན་རིག་པ་ཚོས་ད་སེམས་ཁམས་རིག་པ་དེ་ད་ག་ཟིག་གི་གཏིང་ཟབ་པོ་ཅིག་དང་རྒྱ་ཆེན་པོ་ཅིག་ཡོད་མ་རེད། ཨེ་ནི་ཀོན་ཊམ་ཕི་སིག་སི་བཤད་པའི་ཁ་ཐུག་ལ་ཕྱི་དངོས་པོའི་གནས་ཚུལ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཏེ་འགྲེལ་བཤད་ཡག་ཐག་ཆོད་ཡོད་རེད། ད་འདི་ཨེ་ནི་ཨོབ་ཛར་ཝར་ཅིག་ཕ་གིའི་ཉམས་སུ་མྱོང་མཁན་གྱི་ཨེ་ནི་ད་བློ་འདི་གི་ཨེ་ནི་ག་ད་ཅིག་བློ་འདི་ཡོད་ན་ད་ག་ད་འདི་རེད། རང་འཇལ་བྱེད་ཀྱི་ཨེ་ནི་བློ་ཚད་མ་ཅིག་ཡོད་ན་ཡུལ་དེ་ཡོད་པ། བློ་དེ་མེད་ན་ཡུལ་དེ་མེད་པ་ཅིག་གི་དེ་འདྲའི་ཅིག་གི་སེམས་ཙམ་པས་བཤད་དེ་འདྲ་བོ་འདྲ་བོ་རེ་ཞིག་འདུག་ག། ཡ། མཐར་གཏུགས་ཡོང་དུས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་དེ་འདྲ་བོ་འདྲ་བོ་བཤད་ཡོང་གི། ས་ད་དེ་འདྲ་ཡིན་དུས་ཙ་ནས་ཨེ་ནི་གང་ལྟར་ཨེ་འདྲ་སེམས་ཙམ་པས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་བཤད་དེ་དང་ཀོན་ཊམ་ཕི་སི་སིག་བཤད་དེ་འདྲ་བོ་འདྲ་བོ་ཡོད་རེད། ད་ཀོན་ཊམ་ཕི་སི་སིག་གི་ཨེ་ནི་ཕ་གིའི་རྟོག་པ་འཇུག་ག་ཚོད་ད་རྟོག་པ་རྟོག་དཔྱོད་བྱེད་མཁན་གྱི་བདག་ཟེར་ཡ་དེ་ད་ཨ་ད་ཚན་རིག་ནང་ལ་ཞེ་དྲག་ཡར་རྒྱས་ཕྱིན་ཡོད་མ་རེད་པ། ད་དེ་ད་སངས་རྒྱས་པའི་གཞུང་གི་ནང་ལོགས་ནས་བདག་ཟེར་ཡ་དེ་ག་འདྲ་ཅིག་རེད། ད་ཨེ་ནི་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས་དཔྱད་པ་བྱས་ཡོང་དུས་ཙ་ནས་བདག་དེ་རྙེད་ཡ་མེད་བསྡད་པ་ཞེ་པོ་ཅིག་གསལ་པོ་རེད་པ། བདག་ཏུ་འཛིན་པ་དེ་གིས་དང་པོར་ང་ཞེས་བདག་ལ་ཞེན་གྱུར། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས། གཟུགས་ཅན་ཆགས་དང་རང་དབང་མེད་པ་ཡི། འགྲོ་ལ་འཇིགས་གྱུར་གང་དེ་ལ་འདུད་གསུངས་ཡ་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བའི་བློ་དག་ནི། འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་བ་ད་དེ་ཚོའི་ཐོག་ནས་འདུག་བསམ་བློ་བཏང་ཡོང་དུས་ཨེ་ནི། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལ་ཞབས་ཏུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ཡ་གི་ཐ་སྙད་དུ་གྲགས་ཙམ་ཅིག་གི་མིང་བརྡ་བཞག་ཙམ་ཅིག་མ་གཏོགས་དོན་གྱི་ཡིན་ལུགས་ཀྱི་ཐོག་ནས་ཕར་འདུག་སེ་ཆོས་ཅན་གྱི་ངོས་ནས་འདི་རེད་ཟེར་མཛུབ་གུ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་རེད་ད། གྲགས་པའི་སྒོ་ནས་ཡོད་པ་ཙམ། ད་དེ་འདྲ་བཤད་ཡོང་དུས་ང་རང་ཚོའི་བློ་ལ་ཡ་ཨ་འཐས་ཀྱི་འཛིན་པ་ཅིག་ཡོད་བསྡད་པ་དེ་ལ་མིང་ཙམ་བརྡ་ཙམ་རེད་ཟེར་ལབ་དུས་མ་བདེ་ཞིག་འདུག་ག་ད་དེ་ཇི་ཙམ་གྱི་ཕ་གི་ཐོག་མར་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་འདུག་ཟེར་ནས་གོམས་འདྲིས་ཡག་པོ་བྱུང་བ་ཡིན་ན་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་ཕྱིན། ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་ཕྱིན་པའི་ཚོད་ཀྱིས་ཨེ་ནི་ཆགས་སྡང་ཤུགས་ཆུང་འདྲ་གསལ་པོ་ཞིག་རེད། དེ་རིང་ཁ་སང་ཀོན་ཊམ་ཕི་སིག་སི་སྦྱང་མཁན་དེ་ཚོའི་གྲས་ཀྱིས་ཕ་ནས་ཡུལ་གྱི་སྡོད་ལུགས་ཤིག་ཕ་ནས་ཡོད་མ་རེད་བྱས་ནས་ཀོན་ཊམ་ཕི་སིག་སི་བཤད་ཡོང་དུས་འོ་ད་འདི་གིས་ཨེ་ནི་གང་ལྟར་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་ཕྱིན། དེ་ཡི་རྐྱེན་པས་ཨེ་ནི་ཆགས་སྡང་གི་བློ་དེ་ཤུགས་ཆུང་འགྲོ་ཡ་ཅིག་དེ་ཡིས་ནི་རྩ་བ་ཤེས་རབ་ནང་གསལ་པོ་ཞིག་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། བྱས་ནས། འོ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སྡང་སྐྱེ་ཡ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་གི་རྩ་བ་དེ་བདེན་འཛིན་གྱི་སྤྲོས་པ། ཟེར་འདིའི་དེ་གསལ་པོ་ཆགས་འདུག་བ། དེ་རིང་ཁ་སང་ཀོན་ཊམ་ཕི་སིག་སི་བཤད་མཁན་དེ་ཚོའི་གྲས་ཀྱིས་འདིའི་གཞི་ནས་ཅིག་གི་དེ། དེའི་གྲོགས་རབ་ཅིག་སླེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར་ང་རང་ཚོ་ད་གཞུང་ནས་འོ་ད་གང་ལྟར་འགོག་བདེན་སྒྲུབ་ཡ་དེ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་འགོག་བདེན་ཟེར་ཡ་ཅིག་ཏན་ཏན་ཡོད་ས་རེད་བསམ་པ་ཅིག་བློ་ལ་སླེབས་ཐུབ་ཡ་ཅིག་དེ་འགོག་བདེན་སྒྲུབ་བྱེད་དེ་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་གི་ཐོག་ནས་འགྲུབ་ཀྱི་ཡོད་པ་དེ་ཡིན་འདུག་ཟེར་ནས། བདེན་གཉིས་ཀྱི་གོ་བ་ཡག་པོ་ཆགས། ཨེ་ནི་བདེན་བཞིའི་གོ་བ་དེ་ཡག་པོ་ཆགས་ལེ། དེ་ལ་བརྟེན་ནས་ཨེ་ནི་འགོག་ལམ་གྱི་ཡོན་ཏན་པའི་མཐར་ཐུག་མངའ་བསྡད་མཁན། འགོག་བདེན་མཐར་ཐུག་ཐོབ་བསྡད་མཁན་དེ་སངས་རྒྱས་རེད། གང་ལྟར་བདེན་བཞི་སྟོན་མཁན་གྱི་སྟོན་པ་ཨེ་ནི་སྟོན་པ་བླ་ན་མེད་པ་ཟེར་དེས་བསྟན་པའི་ཆོས་ཨེ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ཨེ་ནི་ཉམས་ལེན་བྱས་ནས་ཨེ་ནི་བདེན་པ་མངོན་སུམ་དུ་མཐོང་བའི་བློ་ནམ་སྐྱེས་པ་དེ་འདྲ་དེ་ཨེ་ནི་འཕགས་པའི་དགེ་འདུན་ཆགས་ནས་དཀོན་མཆོག་གསུམ་ཟེར་དེ་བདེན་གཉིས་ཀྱི་ཐོག་ནས་བདེན་བཞི་བདེན་བཞིའི་ཐོག་ནས་ཨེ་ནི་སྐྱབས་གསུམ་ངོ་འཕྲོད་ཡ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་གཞུང་གི་འགྲོ་སྟངས་འདི་འོ་ཙ་ཙ་ཨ་ད་ད་གི་ཞུ་ཡ་དེ་རེད། འཇིག་རྟེན་བཀོད་པ་པོ་བཤད་ཀྱི་ཡོད་མ་རེད། གང་ལྟར་ང་རང་ཚོས་ད་བསམ་བློ་བཏང་ནས་འགྱུར་བ་བཏང་དགོས་ཡ་ཅིག་དེ་གི་ངས་དེ་ལབ་རྒྱུ་ལས་ཤག་ད་རེས། ཨ་ལས་སྔོན་ལ་སྔོན་ལ། དེ་ཡང་ད་སོག་པོའི་གྲྭ་རྒྱུན་ག་རེ་ཡོད་རེད། སོག་རིགས་དེ་ཡང་ལག་པ་རྐྱོང་དང་། ཁྱེད་རང་ཚོ་སྒོ་མང་ལ་ཡ་སློབ་གཉེར་རྒྱག་མཁན་གྱི་སོག་རིགས་ག་རེ་བརྗོད་པ། འོ་དེ། འོ་ཡ། བྱས་ནས་ད། དེ་སྔ་ནས་སྒོ་མང་གྲྭ་ཚང་ཡང་ཆེན་པོ་ཧོར་གྱི་ཡུལ་ཁག་དེ་དམིགས་བསལ་གྱི་འབྲེལ་བ་ཡོད་རེད། སྔ་མོ་ང་ལྷ་སར་ཡོད་པའི་ཁ་ཐུག་ལ་ཡ་སྒོ་མང་གི་དགེ་བཤེས་མང་པོ་སོག་པོ་དང་སོག་པོའི་དགེ་བཤེས་ཕལ་ཆེར་བརྒྱ་ཕྲག་སྐོར་མེད་འགྲོ། བྱས་ནས་ཨེ་ནི་སེར་བྱེས་ལ་ག་རེ་ཡོད་རེད། དེ་ཡིན་ནའི་མང་ཤོས་སྒོ་མང་ལ་ཡོད་རེད། ཨེ་ནི་ཟིང་འཁྲུག་ལངས་པའི་ཁ་ཐུག་ལ་སྒོ་མང་མཁན་པོ་ལེགས་ལྡན་ལགས་སོག་པོ་རེད། འདུལ་བ་མཁན་པོ་ཐུབ་བསྟན་ཉི་མ་སོག་པོ་རེད། ཨེ་ནི་རྒྱུད་སྨད་མཁན་ཟུར་ཟེ་ཤིང་ཁ་སོག་པོ་རེད། ཨེ་ནི་དེ་ལྟ་དེ་འདྲ་གང་ལྟར་ཨེ་ནི་ཟིང་འཁྲུག་ཁ་ཐུག་དེ་སོག་པོ་ཡེ་ཤེས་ཡོད་རེད། ཧ་ལས་པའི་དཔེ་ཆ་ཡག་པོ་རེད་ད། བྱས་ཙང་ཀ་ཨེ་ནི་ཆེན་པོ་ཧོར་གྱི་ཡུལ་དུ་ཡི་དེ་བཅོམ་ལྡན་འདས་ཀྱིས་ཨེ་ནི་ང་ཡི་བསྟན་པ་བྱང་ནས་བྱང་དུ་དར་ཡོང་ཞེས་གསུངས་པ་ནང་བཞིན་ཨེ་ནི་བོད་ཀྱི་བྱང་དེ་ག་ས་རྒྱ་གར་གྱི་བྱང་དེ་བོད་བྱས། བོད་ཀྱི་བྱང་དེ་སོག་པོ་བྱས། བྱས་ནས་འོ་ད་ང་ཚོ་འདུག་བཤད་སྲོལ་ཡོད་རེད། དེ་བཤད་སྲོལ་ཡོད་པ་ནང་བཞིན་ད་སོག་རིགས་ཨེ་ནི་དེང་སང་ད་སོག་པོ་རང་བཙན་ཡིན་པའི་རྒྱལ་ཁབ་དེ་དང་ད་ག་ནང་བཞིན་གྱི་ཨེ་ནི་ཨུ་རུ་སུ་ཁོངས་ལ་ཡོད་བསྡད་པའི་ཨེ་ནི་བུ་རེ་ཐུ། ད་ག་ནང་བཞིན་ཀལ་མི་ཀི་ཡ། ཨེ་ནི་ཐུ་བ། འོ་ད་འདི་ཡི་ཚང་མ་ལོ་ག་ད་བོད་ད་གཙོ་བོ་ཨེ་ནི་དེ་ཡང་ད་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཚོའི་ཁ་ཐུག་ལས་མར་བསྟན་པ་དར་ཡག་བྱུང་བ་རེད་ལ། ཨེ་ནི་གཙོ་བོ་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ། རྒྱལ་དབང་བསོད་ནམས་རྒྱ་མཚོས་ཨེ་ནི་ཆེན་པོ་ཧོར་གྱི་ཡུལ་ལ་མར་ཨེ་ནི་བསྟན་པ་རྒྱ་ཆེར་སྤེལ་ཡག་ཅིག་བྱུང་འདུག་བ། འོ་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་མཁས་པའི་དང་མཁས་པ་མང་པོ་ད་ཆེན་པོ་ཧོར་གྱི་ཡུལ་ནས་ཐོན་བྱས་འདུག་ས་རེད། ད་སྤྱི་ལོ་1917་18་དེ་བ་ནས་ཡིན་པ་ཡོད། ཨེ་ནི་སོག་ཡུལ་ལ་གསར་བརྗེ་ལངས་བྱས་དགེ་འདུན་པ་མང་པོ་ཞིག་བསད་པ་རེད། བྱས་ད་གང་ལྟར་ཉམས་ཆག་ཞེ་པོ་ཕྱིན་པ་རེད་དེ། ད་ཡང་གཞི་ནས་ཅིག་རང་དབང་ཐོབ་ཡོང་དུས་ཙ་ནས་དོ་སྣང་རུ་གསར་པ་བྱས་ནས་ད་དེའི་གྲྭ་རྒྱུན་ཆ་བཞག་ནས་དགའ་རབ་ཅིག་སླེབས་བསྡད་ཡོད་རེད། ཨེ་ནི་ཧོར་གྱི་ཡུལ་ཁག་སོ་སོའི་ནང་ལ་ཆ་བཞག་ནས་ཅིག་དགོན་པ་གསར་པ་བཞེངས་ཡག་ག་བཟོ་རོགས་ཅིག་དེ་འདྲ་ལ་དོ་སྣང་ཞེ་དྲག་བྱེད་ཀྱི་ཞེ་དྲག་ཡག་པོ་རེད། ད་ང་སོག་ཡུལ་སླེབས་པའི་ཁ་ཐུག་ལ་ད་སློབ་གཉེར་བྱེད་དགོས་རེད་ད། དཔེ་ཆ་ལྟ་ཡག་དཔེ་གལ་ཆེན་པོ་རེད་ད་ཟེར་ནས་ངས་དེ་འདྲའི་འབོད་སྐུལ་རྟག་པར་བྱེད་བསྡད་ཀྱི་ཡོད། ཨེ་ནི་ད་ལྟ་མཁན་པོ་དེ་ག་བཞུགས་འདུག་ག་ངས་རྟག་པར་ཨེ་ནི་དཔེ་ཆ་ལྟ་དགོས་རེད་ད་ཟེར་ནས་བཤད་བསྡད་ཀྱི་ཡོད། སོག་པོ་གཅིག་པོ་མ་རེད། ཨེ་ནི་ནང་པའི་ཡུལ་གྲུ་འདིའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་གྱི་ནང་པའི་ཡུལ་གྲུ་ཚོ་དཔེ་ཆ་ལྟ་ཡག་དཔེ་གལ་ཆེན་པོ་རེད་ཤག་ཉི་ཧོང་མི་རྒྱ་ནག་ནས་མར་བྱས་ནས་ཐང་སན་བླ་མས་མར་ད་ནཱ་ལེནྡྲ་ནས་ཨ་ནི་ག་ད་ག་སོག་རེད། ནང་ཆོས་འདུག་རྒྱ་ནག་ལ་དར་རེད། ང་ཚོ་བོད་ལ་ཡང་མཁན་ཆེན་ཞི་བ་འཚོ་ཅན་འདུག་དར་རེད། གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པ་ཆགས་བསྡད་ཡོད་རེད། ཨེ་རེད། རྒྱ་ནག་གི་ནང་ཆོས་ལ་ཡང་ཨེ་ནི་ཚད་མ་རིག་པ་ལ་ཞེ་དྲག་དོ་སྣང་བྱས་མི་འདུག་དཔེར་ན་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་ཨེ་ནི་ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་རྒྱ་ཡིག་ནང་ལ་བསྒྱུར་ཡོད་མ་རེད། བྱས་ཙང་ད་བྱས་ཙང་གང་ལྟར་ཅིག་ཚད་མའི་གཞུང་ལ་སྦྱངས་ནས་ཨེ་ནི་ཅིག་རྟགས་གསལ་གཏོང་ཡག་ད་དེ་ཚོའི་གྲས་དེ་ཕལ་ཆེར་ཨེ་ནི་ཆོས་རྗེ་ས་པཎ་གྱིས་ཚད་མ་རིགས་གཏེར་མཛད་པ་རེད་ལ། ཨེ་ནི་དེ་ནས་མར་ཕྱྭ་པ་ཆོས་སེང་ཡབ་སྲས་དེ་འདྲས་ནས་མར་ཨེ་ནི་རིགས་ལམ་གྱི་རྩོད་ཡག་དེ་དམིགས་བསལ་གྱི་དར་སོ་བྱུང་འདུག་ག་བོད་ལ་ཡ། འོ་ད་འདི་དེ་རིང་ཁ་སང་ཅིག་གི་ནང་པའི་ཡུལ་གྲུ་ཚང་མ་ལོག་ལ་ཡ་འདི་ཕན་ཐོགས་བྱེད་ཐུབ་ཡག་ཅིག་རེད་ད། དེ་ཤར་ཕྱོགས་ལུང་པ་འདི་དེ་ཕལ་ཆེར་ཡོངས་རྫོགས་ལོ་ནང་པའི་ལུང་པ་རེད་པ། རེད་ད། ཨེ་ནི་དེའི་ནང་ཚན་ནས་རྒྱ་ནག་དང་ཝེ་ནམ་དང་ཨེ་ནི་ཀོ་རི་ཡ་དང་ཉི་ཧོང་དང་འོ་འདི་གི་དེ་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཤེས་རབ་སྙིང་པོ་སྟོན་མཁན་གཅིག་གྱུར་རེད་པ། སོང་ད་འདི་གི་དེ་གི་དཔེ་ཆ་ལྟ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ངས་ཡང་ད་འདི་ཉི་ཧོང་དུ་བ་ཨེ་ནི་ཉི་ཧོང་དགོན་པ་ཚོ་ལ་ངས་དེ་ཟེར་བསྡད་ཀྱི་ཡོད། ཉི་ཧོང་དགོན་པ་ཅིག་ལ་ང་ད་ག་ཚོད་རེད། ལོ་གཅིག་ནས་གཅིག་གོང་ལ་ཡིན་ན་ཅིག་ཉི་ཧོང་ལ་ང་ཅིག་སླེབས་པ་རེད། དེ་དུས་ཉི་ཧོང་དགོན་པ་གཅིག་གི་ནང་ལོགས་ལ་ང་ཚོ་ཅིག་མཛད་སྒོ་རུ་ཚོགས་བྱས། ཨེ་དེ་དུས་ངས་དེ་ལབ་ཡིན། ད་ཁྱེད་རང་ཚོ་ཚོགས་ཁང་འདི་གཞུག་གུ་སློབ་གཉེར་ཁང་བཟོ་དགོས་རེད་ད། ཨེ་ནི་ནང་ཆོས་བགྲོ་གླེང་བྱེད་དགོས་རེད་ད། ངས་འདུག་སེ་ལབ་ཡིན། ཅེས་མཁན་པོ་དེ་གིས་ཁས་ལེན་བྱས་སོང་། ད་དེའི་གཞུག་གུ་ག་རེ་བྱས་ན་ཤེས་མ་བྱུང་། ཅེས་གང་ལྟར་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ཉི་ཧོང་གི་མཁན་པོ་བགྲེས་སོང་ཞིག་ཡོད། ངས་ངོ་ཤེས་པ་རེད། ང་གཉིས་ནང་ཚགས་ཞེ་དྲག་རེད། ཁོང་གིས་དངོས་སུ་རང་ང་དེ་གསུངས་མྱོང་། ཨ་ནི་ཉི་ཧོང་གི་ཨ་ནི་དགོན་པ་ཚོ་དང་ཨ་ཅང་ཅང་དེ་སྐྱ་བོ་ཕོ་མོ་ཚོ་ཡིན་ནའི་ཨ་ནི་ཤེས་རབ་སྙིང་པོ་སྟོན་གྱི་རེད། ཨ་ནི་ཤེས་རབ་སྙིང་པོ་སྟོན་གྱི་རེད་དེ་དོན་དག་ཤེས་ཀྱི་ཡོད་མ་རེད། དེ་ཁོ་རང་རང་ག་དངོས་སུ་དེ་གསུངས་རེད། བྱས་ཙང་ངས་དེ་བ་འགྲེལ་བཤད་རུ་ཐོར་ཐོར་སུ་བསྡད་ཡ་དེ་ཞེ་དྲག་ཕན་ཐོགས་ཆེན་པོ་འདུག་འོ་དེ་གསུང་གི། ད་གང་ལྟར་ང་ཚོ་ཨེ་ཤེ་ཡའི་ཡུལ་གྲུ་ད་ནང་པ་སྤྱི་དང་ལྷག་པར་ཨེ་ནི་དེ་ལེགས་སྦྱར་གྱི་ད་ཆོས་བརྒྱུད་དེ་དར་བསྡད་སའི་ལུང་པ་ཅིག་ད་རྒྱ་ནག་དང་ཨེ་ནི་ཝེ་ནམ་དང་ཨེ་ནི་ཀོ་རི་ཡ་དང་འོ་དེ་ཚོ་གྲས་དེ་གང་ལྟར་ཨེ་ནི་ཤེར་ཕྱིན་གྱི་ཨེ་ནི་ཤེས་རབ་སྙིང་པོ་སྟོན་མཁན་གཅིག་གྱུར་ཆགས་ཤིག་ཡིན་པ་ཡིན་དུས་ཙང་ནས་ད་ཡིན་གཅིག་མིན་གཅིག་སློབ་གཉེར་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ཨེ་ནི་སངས་རྒྱས་པའི་ཆོས་དེ་སློབ་གཉེར་བརྒྱབ་ནས་ ཅིག་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་ཀྱི་འདུག་སེ་ཨེ་ནི་བློ་ལ་འགྱུར་བ་གཏོང་ཡག་ཅིག་ཡིན་པ་ལ། ཨེ་ནི་ང་རང་ཚོ་སྨོན་ལམ་རྒྱག་བྱས་བསྡད་པ་ཡིན་ན་ཨེ་ནི་ཁོ་སངས་རྒྱས་པའི་ཆོས་ཀྱི་ཁོ་དགོས་ཆེད་རུ་ཁོ་ཚང་གི་མི་འདུག་བ། སོ་དེ་འདྲ་ཡིན་དུས་ནང་པའི་ཡུལ་གྲུ་ཚང་མ་ལོག་ད་གང་ལྟར་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ག་ད་བསྟན་འཛིན་བྱམས་ཆེན་གང་ལྟར་ཆོས་ཚོགས་མི་ཧུར་ཐག་པ་ཐག་རེད། ཕ་གི་ཡ་ད་ཐའེ་ཝན་ལ་ཡ་བསྟན་འཛིན་བྱམས་ཆེན་ཆོས་ཚོགས་དཔེ་ཆ་བལྟས་བྱས་རྟགས་གསལ་བཏང་ཚུལ་ཞེ་དྲག་ཡག་པོ་བཏང་གི་ཡག་པོ་ཞེ་དྲག་རེད། བྱས་ཙང་ད་འདི་སོན་རྩ་རུ་ཆགས་འགྲོ་གི་ཡོད་རེད། ཨེ་ནི་ཁོ་ཅིག་རིམ་པས་རིམ་པས་རྒྱ་ནག་ནང་ལ་ཡིན་ནའི་སློབ་སྦྱོང་གི་ཐོག་ལ་ཡ་ཤུགས་སྐྱེད་ཡག་ཅིག་སྔ་མོ་ང་ཚོ་ལྷ་སར་ཡོད་དུས་རྒྱ་མི་དགེ་བཤེས་དེ་འདྲ་ཁ་ཤས་ཁ་ཤས་ཡོད་རེད། ས་དེ་འདྲ་ཡིན་དུས་དེ་དེར་དེ་ང་ཚོ་ད་སོག་རིགས་ཚོ་དང་ཁྱེད་རང་ཚོ་མི་མང་པོ་ཅིག་འཛོམས་བསྡད་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དཔེ་ཆ་ལྟ་ཡག་དེ་ཞེ་དྲག་གལ་ཆེན་པོ་རེད་ད་ཤེས་སོང་ང་། ང་རྒྱལ་བ་རིན་པོ་ཆེ་རེད་ཟེར་ནས་མཛད་སྒོ་ཚར་བའི་ཁ་ཐུག་ལ་བཞུགས་ཁྲི་མཐོ་པོ་ཅིག་སྒང་ལ་བསྡད་བྱས་བསྡད་ཀྱི་ཡོད་རེད། ཨེ་ནི་སྐྱབས་མགོན་སྦུག་ལབ་ནས་དཔེ་སྦུག་ཆ་དེ་བ་ཤ་བྱེད་དགོས་ཀྱི་ཡོད་རེད། ག་ད་དཔེ་ཆ་ལྟ་དུས་ཙང་ནས་ག་ད་གྲྭ་པ་གཅིག་གཅིག་དྲུག་གིས་དཔེ་ཆ་ལྟ་སྟངས་ནང་བཞིན་བྱས་ནས་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་འདི་ཡིན་དེ་མ་ཡོངས་འཛིན་རྣམ་པ་གཉིས་གཙོ་བོ་གླིང་རིན་པོ་ཆེ་རེད། ཨེ་ནི་འགྲེལ་བཤད་རུ་མ་སྐྱོན། ཨེ་ནི་མཚན་ཞབས་སུ་མཉམ་དུ་རྟགས་གསལ་བཏང་བྱས། ཟེར་འདུག་ཟེར་ནས་ད་སློབ་སྦྱོང་བྱས་པ་རེད། བྱས་ཙང་ང་རང་ཚང་མ་ལོག་སློབ་སྦྱོང་བྱེད་ཡ་ལ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤེས་སོང་ཨ། ད་ནང་བཞིན་གྱི་ཅིག་བླ་མ་སྤྲུལ་སྐུ་ད་ཅིག་མཚན་གནས་ཡོད་པ་ཚོས་ཅི་འདྲ་ཅི་གསུང་བྱས་ནས་ཆོས་ར་འགྲིམ་དང་ཨེ་ནི་རྩོད་པ་རྩོད་ཤེས་སོང་ཨ། བྱས་ནས་ད་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་མཛད་རིམ་དགུ་པ། ༸གོང་ས་མཆོག་དང་ལྷའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་སྦྱིན་བདག་གཙོ་བོ་དང་གནད་ཡོད་མི་སྣ་23སྐུ་པར་ལྷན་སྒྲོན་ཞུ་རྒྱུ། དེའི་རྗེས་ལ་ཨེ་མོ་རིའི་ལས་བྱེད་མི་སྣ་30ཐམ་པ་སྐུ་པར་ལྷན་སྒྲོན་གནང་རྒྱུ། Group photos with Gomang Group 23 and Emory Group 30. དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་དབུ་མཛད་མཆོག་ནས་བསྟན་པདྨ་དབུ་བསྐུལ་གྱི་དགེ་འདུན་མང་དང་ལྷན་གསུང་གནང་རྒྱུ། ཨ་ནི་འདི་མཉམ་དུ་ལ་གསལ་བསྒྲགས་ཅིག་ཞུ་ཆོག་པ་ཅིག་ཨ་ནི་ཚོགས་བཅར་བ་མང་གི་ཞལ་ལག་ཉིན་གུང་ཞལ་ལག་དེ་གྲྭ་ཚང་གི་ཆོས་ར་ཟེར་བའི་ནང་ལ་ཡིན། ཨ་ནི་ཞལ་ལག་དང་མཆོད་ཡག་གི་ཆབ་ཆ་ཚང་དེ་ལ་གྲ་སྒྲིག་ཞུས་ཡོད། བདག་རང་ལ་ཞལ་ལག་མཆོད་རོགས་གནང་ཞུས་ཡོད། གྲ་སྒྲིག་མང་པོ་ཞུས་ཡོད། ལྷག་མ་ལྷག་འགྲོ་ས་རེད། ཨ་ནི་སྐུ་མགྲོན་རྣམ་པ་སྒོ་མང་གྲྭ་ཚང་གི་སློབ་གྲྭ་ནང་སྟོང་བོ་གཉིས་ཡོད་ལ་གྲ་སྒྲིག་ཞུས་ཡོད། ཨ་ནི་ད་ནི་བཞིན་དེ་ལ་ངེས་པར་དུ་ཕེབས་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། སེམས་ཅན་དོན་དུ་བདག་གིས་བསྔོ། དཀའ་བ་གང་ཞིག་སྤྱད་གྱུར་ན། བདག་གི་བདེ་བ་དམ་པ། བསྟན་པ་ཡུན་རིང་བར་གྱུར་ཅིག་ངན་ངོན་གནས་པའི་ཆེད་དག་ཏུ། རང་གི་འཚོ་བ་ཡོངས་བཏང་། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། བསྟན་པ་ཡུན་རིང་བར་གྱུར་ཅིག་བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་གཞན་དག་དང་། རིན་ཆེན་བྱང་ཆུབ་མཆོག་དམ་པའི། བསྟན་པ་ཡུན་རིང་བར་གྱུར་ཅིག་བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་། དྲང་སྲོང་དག་ལ་ཆོས་བཤད་པའི། བསྟན་པ་ཡུན་རིང་བར་གྱུར་ཅིག་བསྐལ་པ་བྱེ་བ་དུ་མར། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་བདེ་བརྩོན་པའི། བསྟན་པ་ཡུན་རིང་བར་གྱུར་ཅིག་བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་གྱུར་ཅིང་། ཕྱོགས་བཅུའི་སངས་རྒྱས་ངེས་མཆོད། བསྟན་པ་ཡུན་རིང་བར་གྱུར་ཅིག་བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟན་ཅིང་ཕ་རོལ། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བདག་དོན་ཡུན་རིང་བར་གྱུར། བཟོད་ཐུབ་རྟག་ཏུ་བསྟེན་གྱུར་ཅིང་། སེམས་ཅན་ཉོན་མོངས་སྙིགས་མ། སེམས་ཅན་ངལ་གསོ་ཕྱིར་བྱིན་པའི། བསྟན་པ་ཡུན་རིང་བར་གྱུར། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གང་གིས་ཇི་སྙེད། འགག་མེད་བདེ་དོན་བདག་གིས་ནོད། བརྟན་པ་ཡུན་རིང་བར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་བསྔོ། དཀའ་ཐུབ་ནགས་དང་ལྡན་གྱུར། རྟེན་ཅན་དུ་མ་ཉེར་བསྟེན་པས། བདག་གི་བསྟན་པ་འབར་གྱུར། བརྩེ་བས་རྒྱུ་བའི་ཤ་ཁྲག་དང་། འཚོ་བ་ཡོངས་སུ་བསྟེན་གྱུར། ཡན་ལག་ཉིང་ལག་བཏང་བ་ཡིས། ཆོས་རྩི་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པའི་བརྩེ་བ་མེད་ཅིང་། ཐེག་པ་གསུམ་ལ་རབ་གུས་མེད། ཆོས་ཀྱི་མཆོད་སྦྱིན་རྒྱས་གྱུར་ཅིག། བདག་སྔོན་བདག་བཞིན་གྱུར་པ། སེམས་ཅན་བདག་སྔོན་ལས་གྲོལ་ཞིང་། ཡང་དག་ལྟ་ལ་བཀོད་ཅིང་། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེ་ལས་ཐར་ཞིང་། བདག་གིས་ཕན་བདེ་སྤང་བྱས་ཏེ། བདག་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་ཀྱང་དག། ལྟ་ཡི་ཆོས་ལས་བསྒྲལ་གྱུར་ཅིག། ཡང་དག་ལྟ་ལ་བཀོད་ཅིང་། བདག་འཁོར་རྟག་ཏུ་གུས་བགྱིད་ཅིང་། ཡུན་རིང་བསྟན་པ་འབར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པས། ཆོས་རྩི་རྣམ་པར། ཞི་བ་དང་མཐུན་གྱི་མ་ལུས་སོ། ཤོག། བདག་དང་བཤེས་གཉེན་དུས་གསུམ་དང་འབྲེལ་བའི་ཚོགས་གཉིས་ལ།